ད་ངེད་ཀྱི་བརྙན་འཕྲིན་འདིའི་བརྒྱུད་བྱས་གསན་གཟིགས་གནང་མཁན་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ཁ་སང་ནོར་བུ་རླུང་འཕྲིན་ཁང་ནས་དབུས་གཙང་སྤྱི་འཐུས་འོས་མི་གསར་པ་འདི་གའི་ཁག་གི་ངོ་སྤྲོད་ལས་རིམ་ཅིག་བཏང་གནང་སོང་། ཨ་ནི་འདི་གས་ང་རང་གི་ཁོ་ཚོ་སྡེ་ཚན་ཁག་གསུམ་ཡོད། ག་ཅིག་ལངས་ཀྱི་ཡོད། ནུས་པ་ག་པར་སྤུངས་ཐུབ་ས་རེད། ཨ་ནི་སོ་སོའི་གི་ཆོལ་ཁའི་མི་མང་མཉམ་དུ་ཨ་ནི་ག་རེ་གསུང་ཡ་ཡོད་ལབ་ནི། དོན་ཚན་གསུམ་ཡོད་རེད། འདི་གས་དེ་ང་རང་འདི་ཕྱོགས་སྒྲིག་བྱས་རྣམ་པ་ཚོ་ལ་གཟིགས་བདེ་བོ་ཆེད་དུ་འདི་སྙན་སྒྲོན་ཞུ་ཡ་ཡིན། ད་འདི་ནང་ལོགས་ནས་ད་ནོར་བུ་རླུང་འཕྲིན་ཁང་ནས་ཆེས་བདེ་བོ་དེ་ངེད་ཀྱི་སློབ་གྲྭ་འདི་རྡ་སྟེང་བོད་ཁྱིམ་ནས་ཨ་ནི་མཐར་སོན་པ་བྱས། འཛིན་གྲྭ་12་བར་དུ་ཆ་ཚང་མཐར་སོན་བྱས། ད་རྡ་སྟེང་བོད་ཁྱིམ་ཁྲིད་ནི་མ་འདང་བ་ཞིག་ཆགས་བསྡད་ཡོད་རེད། འདི་དང་ཨ་རི་གི་སློབ་གྲྭ་ཆེན་མོ་University of Vermont ལ་ལོ་གཅིག་སློབ་སྦྱོང་སྦྱང་བའི་གི་ཨ་ནི་འདི་གཅིག་བྱས། ཨ་ནི་དུས་ཐུང་ལག་ཁྱེར་སློབ་སྦྱོང་འདི་གས་ཁ་ཤས་བྱས། ད་ལོ་མང་པོ་ཞུ་འགྲོ་དུས་ངས་ཆ་ཚང་ཞིག་ཉར་མི་འདུག་ཉར་བསྡད་པ་འདི་ད་ག་ཡིག་ཆ་ང་རང་གང་ཉར་བསྡད་པ་བྱོས་ར། འདི་གས་རྣམ་པ་ཚོ་ལ་སྙན་སྒྲོན་ཞུ་ར། ད་ང་རྡོ་རྗེ་གླིང་ལ་ལས་ཀ་བྱེད་པའི་སྐབས་ལ་སྤྱིར་བཏང་ནས་ང་ག་རེ་གསར་པ་ཐོན་ན་སྦྱང་ཡས་ཀྱི་འདོད་པ་ཤུགས་ཆེན་པོ་ཡོད། དེ་དུས་སྐབས་ལ་ངེད་ཀྱི་ཀམ་པུ་ཊར་དེ་ད་དེ་དུས་ལས་ཁུངས་ལ་ལྕགས་པ་རང་བརྒྱབ་སྟེ་འོར། ཡིན་ནའི་ཀམ་པུ་ཊར་ད་དེ་དུས་96་ཟིན་པ་ཡོད། 98་རེད་ཤག 98་ལ་ཀམ་པུ་ཊར་དེ་དར་ཡོང་དུས་ར། ཨ་ནི་ལས་ཁུངས་ཚར་བ་དང་ཡང་ང་ཀམ་པུ་ཊར་སྦྱང་ག་འགྲོ་གི་ཡོད། ད་ཟླ་བ་6་གི་ཨེབ་ཊེག་གི་ད་Certificate of Proficiency in Information and System Management ལབ་ནི་ད་དེ་དུས་98་སྐབས་ལ་ད་དེ་དུས་སྦྱང་ག་འགྲོ་ན་ཨ་ནི་ཀམ་པུ་ཊར་ལག་པ་འཆང་ཡའི་གོ་སྐབས་ཤིག་རག་འོ་ར། ཨ་ནི་དེ་དུས་ཡང་ཀམ་པུ་ཊར་ཅིག་སྦྱང་ག་འགྲོ་ལས་ཁུངས་གྲོལ་བ་དང་ང་ཚོ་གྷན་དྷི་རོཌ་གི་ཡ་ཟེར་ལ་ཅིག་ཡོད། ཨ་ནི་དེ་དུས་ཡང་ཡུལ་མི་མཉམ་དུ་འབྲེལ་བ་ཡག་པོ་ཆགས་སོང་ར། ཨ་ནི་དེ་ནས་ཨ་ནི་དབུས་ལ་གནས་སྤོས་བཏང་དུས་ར། ལམ་སང་སོ་སོ་ཀམ་པུ་ཊར་ལག་པ་འཆང་། ལམ་སང་ཤེས་ཀྱི་ཡོད་བསམ་ནས་ཡང་སོ་སོ་སྤོབས་པ་སྐྱེ་ཡི་ཅོ། དེ་གཅིག་རེད་ར། ད་ངས་ཉར་བཞག་པ་འདི་གར་ད་འདི་གའི་དེ་སྔོན་མ་ང་ཚོ་ད་མང་པོ་ཅིག་ཟབ་སྦྱོང་འགྲོ་ད་ཟབ་སྦྱོང་ད་ཟབ་སྦྱོང་འདི་གའི་ད་ངས་འདི་ནང་ལ་ཞུ་གི་མེད་ར། དུས་ཐུང་ལག་ཁྱེར་གྱི་ཨ་ནི་སློབ་སྦྱོང་འདི་གའི་ཡོད་ར། 96་ལོ་ལ་ཨ་ནི་འདེམས་བསྐོ་ལྷན་ཁང་གོ་སྒྲིག་འོག་ནས་Leadership and Self Development Training Course ལབ་ནི་ཡང་འདི་འདྲས་ཤིག་གནང་སོང་ར། འདི་འདྲས་ཅིག་ལ་གོ་སྐབས་ཅིག་ལེན་ཡིན། ཡང་བདེ་སྲུང་ལ་ཡོད་པའི་སྐབས་ལ་ད་Indian Institute of Public Administration ལབ་ཀྱི་རེད། ཨའི་པ་ལབ་ཀྱི་རེད། འོ་དེ་ལ་Management Development Program སྦྱང་གི་ཡང་གོ་སྐབས་ཤིག་རག་སོང་། འདི་ད་ཨ་ནི་ཇིན་དལ་ཡོད་ར། OP Jindal Global University དེ་ལ་ཨ་ནི་ཁག་མ་འདྲ་གསུམ་ཞིག་ཡང་གོ་སྐབས་ཤིག་རག་སོང་ར། འདི་དེ་འདི་ཆགས་བསྡད་འདུག Leadership Management and Communication Skills ལབ་ནི་ཡང་གོ་སྐབས་ཡག་པོ་རག་སོང་། ཕ་གི་ལ་སྦྱང་ཡ་དང་འདི་གས་དཔེ་ཡག་པོ་འདུག་སོ་སོ་ལ་ཤེས་ཡ་ཅིག་འདི་བྱས་ཡང་OP Jindal Global University ལ་ཡང་International Relations for the Officers of the Central Tibetan Administration ལབ་ནི་ཡང་འདི་འདྲའི་ཅིག་གོ་སྐབས་ཅིག་རག་སོང་ར། ཡང་འདི་ཡང་OP Jindal རེད། English Speaking and Writing Skills ལབ་ནི་ཡང་འདི་འདྲའི་ཅིག་ད་ང་ལ་ལག་ཁྱེར་སོ་སོ་ལག་པ་ལ་ཡོད་བསྡད་པ་ཞིག་ད་སོ་སོ་བདག་པོ་བརྒྱབ་བཞག་པ་འདི་གས་ཤོར་ར། འདི་གས་འདི་ཁ་སང་ནོར་བུ་རླུང་འཕྲིན་ཁང་ལ་ཁག་ཅིག་ད་ཕུལ་ཡིན་ར། འདི་གས་ཕ་གིའི་ནང་ལ་ཆད་བསྡད་ཤག་ཨ་ནི་འདི་རྣམ་པ་ཚོ་ལ་སྙན་སྒྲོན་ཞུས། ཨ་ནི་འདི་བྱས་ཨ་ནི་ད་ལྟ་ནོར་བུ་རླུང་འཕྲིན་ཁང་ལ་ང་རང་གི་ངོ་སྤྲོད་ཀྱི་ལས་རིམ་བྱོས་ར། འདི་རྣམ་པ་ཚོ་ལ་གཟིགས་བདེ་བོ་ཆེད་དུ་ཨ་ནི་མདོར་བསྡུས་ཅིག་ཡ་ལྷུ་སྒྲིག་བྱས་ཨ་ནི་དེ་ལ་སྤྱན་འབུལ་ཞུས་ཡོད། ཨ་ནི་གཟིགས་གནང་རོགས་གནང་། འདི་དང་ང་རང་གི་ད་སྤྱིར་བཏང་གི་ཏིས་རྒྱས་པ་ཅིག་ད་འདི་ཉི་མ་གཉིས་གསུམ་ནས་མར་བཏོན་ཡོང་གི། ཨ་ནི་རྣམ་པ་ཚོ་ད་ང་ལ་ང་ཡག་ག་ངོ་ཤེས་དང་ད་མང་པོ་ཅིག་ང་ངོ་ཤེས་ཀྱི་མེད་སྲིད། མང་པོ་ཅིག་ནི་ང་ངོ་ཤེས་ཀྱི་ཡོད་རེད། ཨ་ནི་ང་ལ་འབྲེལ་བ་ཡང་བྱེད་ཀྱི་འདུག་ཨ་ནི་རྒྱབ་སྐྱོར་ཡོད་ལབ་ནས་གསུང་གི་འདུག་ཐུགས་རྗེ་གནང་། ག་ཅི་ན་ང་རང་ལངས་དགོས་པའི་དགོས་པ་རྒྱུ་མཚན་དེ་ལས་ཀ་བྱེད་དགོས་བསམ་ནས་ལངས་པ་ཅིག་ཡིན། དྲང་པོ་དྲང་བཞག་ཡིན། གཤམ་དུ་ནོར་བུ་རླུང་འཕྲིན་ཁང་གི་དབུས་གཙང་འོས་མི་གི་ངོ་སྤྲོད་ལས་རིམ་ཆོས་རེད། གསན་གཟིགས་གནང་རོགས་གནང་། ནོར་ ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་རྣམ་རྒྱལ་ཡིན། སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འོས་མིར་བཞེངས་མཁན་མི་འགྲོ་གསར་བ་རྣམས་ངོ་སྤྲོད་ཞུ་བཞིན་པས། དེ་རིང་གི་ལས་རིམ་ནང་ང་ཚོས་དབུས་གཙང་སྤྱི་འཐུས་འོས་མིར་བཞེངས་མཁན་གྱི་མི་འགྲོ་གསར་བ་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། བརྒྱུད་ལམ་འདིའི་ཐོག་ནས་གསན་གཟིགས་གནང་མཁན་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་ཕྱི་ལོ་གསར་ཚེས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ཀོང་ཙ་ལྷ་མོ་ཚེ་རིང་། ཀོང་ཙ་ལྷ་མོ་ཚེ་རིང་ལགས་ནི་ལས་བྱེད་བདག་གཉེར་ཁང་ལ་ལོ་2ལྷག་ཙམ་དྲུང་ཡིག་དང་དངུལ་གཉེར། རྡོར་གླིང་ས་གནས་འགོ་འཛིན་ལས་ཁུངས་སུ་ལོ་4མིན་ཙམ་རྩིས་དྲུང་། བདེ་སྲུང་ལས་ཁུངས་སུ་ལོ་4མིན་ཙམ་འཛིན་སྐྱོང་ལས་དོན་ཁག་ནང་སྲིད་ལས་ཁུངས་སུ་ལོ་1རིང་། CRS Catholic Relief Service ཟས་སྐྱོང་རོགས་སྐྱོར་སྡེ་ཚན་དུ་ཟས་རིགས་འགྲེམས་སྤེལ་གྱི་ལས་དོན་དང་འབྲེལ་བའི་རྩིས་ཁྲ་ཉར་འཇོག་དང་། རྒྱ་གར་གཞུང་གི་རྩིས་ཞིབ་པར་ལན་འདེབས། བཀའ་དྲུང་ཡིག་ཚང་དུ་2002ནས་2022བར་མི་ལོ་20མིན་ཙམ་བཀའ་ཤག་སྐབས་གསུམ་གྱི་ཐད་ཀར་སྟངས་འཛིན་འོག་ཞབས་འདེགས་ཞུས་འདུག་དེ་ཡང་བཀའ་ཤག་ལྷན་རྒྱས་སུ་བཅར་ཏེ་གྲོས་གཞི་གྲོས་ཆོད་ཁག་ཚིག་ཐོག་བརྒྱབ་རྒྱུ་དང་། དབུས་ས་གཉིས་ཀྱི་ལས་ཁུངས་ཁག་ལ་ཡིག་འབྲེལ། འཛིན་སྐྱོང་གི་ལས་དོན། བཀའ་དྲུང་གི་སྒེར་དྲུང་། ལས་བྱེད་གནས་སྤོའི་བཀོད་སྒྲིག་སྡེ་ཚན་ལས་དོན་ཆེ་ཕྲ་ཆུང་གསུམ་མཐའ་དག་ཡིག་ཆ་ཉར་ཚགས། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ལས་བྱེད། 2014ནས་2015བར་ལོ་1རིང་སྦེང་ལོར་ལྷོ་སྤྱིའི་ལས་ཁུངས་སུ་དྲུང་ཡིག་དང་། དངུལ་གཉེར། འཛིན་སྐྱོང་ལས་དོན་ཁག་ལས་ཁུངས་མཐའ་མ་ཏེ་ཛུ་དར་རྒྱས་གླིང་ས་གནས་འགོ་འཛིན་ལས་ཁུངས་སུ་བདུན་ཕྲག་གཉིས་རིང་ས་གནས་འགོ་འཛིན་གྱི་ལས་འགན་བསྒྲུབས་མྱོང་ཡོད་པ་སོགས་མི་ལོ་28ལྷག་གི་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ཞབས་འདེགས་བསྒྲུབས་མྱོང་ཡོད་པ་རེད་འདུག་ད་ད་ལན་སྐབས་18པའི་དབུས་གཙང་སྤྱི་འཐུས་ལ་ལངས་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་དེ། ད་ང་དང་ངའི་མི་རབས་ཀྱི་འགན་འཁྱེར་དུས་ལ་བབ་ཡོད། ང་དང་ངའི་མི་རབས་དེ་མི་རབས་རྒན་པ་དང་གཞོན་པ་བར་མཐུད་རྒྱག་མཁན་ཟམ་པ་ལྟ་བུ་ཆགས་བསྡད་ཡོད། ང་ལ་ཆ་མཚོན་ན་མི་རབས་རྒན་པ་མང་པོ་ཅིག་བཀའ་སློབ་ལམ་སྟོན་བཟང་པོ་ཅིག་འོག་ལ་ལས་ཀ་བྱེད་མྱོང་བ་དང་། མི་རབས་རྒན་པ་རྣམ་པས་ཀྱིས་སྡུག་དཀའ་ལས་བརྒྱབ་བསྡད་པ་དེ་གས་གོ་མྱོང་བ་དང་། ཐོས་མྱོང་བ་དང་ཚོར་མྱོང་བ་དང་། དེ་འདྲས་ཀྱི་གང་ཟག་ཆགས་བསྡད་ཡོད། ངའི་མི་རབས་ཀྱིས་མི་རབས་གཞོན་པ་དེ་མཉམ་འཁྲིད་བྱེད་ཆེད། མི་རབས་གཞོན་པ་གི་དེང་དུས་ཀྱི་ཤེས་ཡོན་དང་སློབ་སྦྱོང་དེ་གས་ནུས་པ་མཉམ་སྤུངས་ཀྱིས་རྡོག་རྩ་གཅིག་སྒྲིལ་ཐོག་ནས་ལས་ཀ་བྱེད་དགོས་པའི་དུས་ལ་བབ་ཡོད། འདི་དང་། གྲོས་ཚོགས་ནང་ལ་འཐུས་མི་ཡང་དག་པ་སླེབས་དགོས་པའི་དཔེ་གལ་ཆེན་པོ་ཆགས་ཡོད། གྲོས་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་ཆགས་དེ། ཁྲིམས་བཟོ་ལྷན་ཚོགས་དེ་ལ་གང་ཟག་ཡང་དག་པ་ཅིག་མ་སླེབས་ན་ངས་ཉེན་ཁ་ཆེན་པོ་ཅིག་ལ་ངོས་འཛིན་ཞུ་ཡོད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ལྟའི་དགུང་ལོ་བབ་དང་བོད་ཀྱི་ཛ་དྲག་གནས་སྟངས་ལ་བརྟེན་ནས་དགོས་པ་རྒྱུ་མཚན་གཙོ་བོ་དེ་ཡིན། ད་ངེད་ཀྱི་ནུས་པ་ག་པར་སྤུངས་ཐུབ་ཀྱི་རེད་ཞུས་པ་བྱས་ན། ད་ང་མི་ལོ་28ལྷག་བོད་མིའི་སྒྲིག་འཛུགས་ཀྱི་དཀྱིལ་འཁོར་ར་བའི་ནང་ལ་ཐད་ཀར་དབུས་དང་ས་གནས་ལ་ལས་ཀ་བྱེད་མྱོང་བའི་ཉམས་མྱོང་འབྱོར། ཉམས་མྱོང་འདི་འཁྱེར་བྱས་གྲོས་ཚོགས་ནང་ལ་སླེབས་པའི་སྐབས་ལ་གྲོས་ཚོགས་ཀྱི་ལས་དོན་ཆེ་ཕྲ་ཆུང་གསུམ་ག་འདྲས་ཡིན་པ་བྱས་ན། ཧ་གོ་བ་ཐོག་ནས་མགོ་ཚོས་པ་ཐོག་ནས་ནུས་པ་ཐོན་པ་ཐོག་ནས་ངས་ལས་དོན་སྒྲུབ་ཐུབ། འཛིན་སྐྱོང་གི་ལས་དོན་ཁག་མ་འགྲིག་པའི་སྐབས་ལ་འགྲིག་གི་མི་འདུག་ལབ་ནས་ཞུ་ཐུབ་ཀྱི་རེད། དེ་ཡང་བཟང་སྤྱོད་དང་ལྡན་པའི་ཐོག་ནས། ཧ་གོ་བའི་ཐོག་ནས། ལྷག་བསམ་རྣམ་དག་ཐོག་ནས་དྲི་བ་དགོས་ཀྱི་རེད། ཨིན་ཇི་སྐད་ཞུས་ན་constructive criticism ཞུ་ར། ཡང་འཛིན་སྐྱོང་གི་ལས་དོན་ཁག་ཚགས་ཚུད་པོ་ཡག་པོ་སྒྲུབ་པའི་སྐབས་ལ། ཡག་པོ་བྱེད་ཀྱི་འདུག་ཟེར་ནས་བསྔགས་བརྗོད་ཞུ་གི་རེད། ཞུ་བྱེད་ཀྱི་རེད། འཛིན་སྐྱོང་ནང་ལས་ཀ་བྱེད་པའི་སྐབས་ལ། ཁ་སྟོང་པ་བཤད་དང་། སོ་སོ་སྣང་བ་གང་དྲན་བྱེད་ཀྱི་དེ་འདྲའི་ལམ་ཁ་ཡོད་མ་རེད། འཛིན་སྐྱོང་གི་ལས་དོན་ཁག་འགོ་བཙུགས་ན་མཇུག་སྐྱོང་དགོས་རེད། ལས་དོན་ཁག་སྒྲུབ་དགོས་རེད། འབྲས་བུ་ཐོན་པ་བྱེད་ལས་ཀ་བྱེད་དགོས་རེད། སོ་སོ་རང་ཉིད་འཛིན་སྐྱོང་ནང་ལས་ཀ་བྱེད་པའི་སྐབས་ལ། མི་ལྟ་གི་འདུག་བསམ་ནས་ལས་ཀ་བྱེད་ཅིག་དང་མི་ལྟ་གི་མི་འདུག་བསམ་ནས་ལས་ཀ་བྱེད། དེ་འདྲའི་དུས་རྣམ་པ་ཀུན་ཏུ་བྱེད་མྱོང་མེད། འདི་དང་ལས་ཀ་འགོ་བཙུགས་ན་མཇུག་སྐྱོང་མཁན་ཅིག་ཡིན། ཨ་ནི་གྲོས་ཚོགས་ནང་ལ་གྲོས་ཚོགས་ཀྱི་དུས་ཡུན་གཉིས་བཀའ་མོལ་གནང་བ་ཙམ་གྱིས་མིན་པ། དུས་རྒྱུན་ནས་ལས་འགུལ་མང་པོ་བྱས་ཡོད་རེད། ཞུ་གཏུག་ལས་འགུལ་ཡིན་པ་བྱས་ན་ཡང་རེད། གནད་དོན་ག་འདྲ་ཡིན་པ་བྱས་ན་ཡང་རེད། དེའི་སྐབས་ལ་མི་མང་མཉམ་དུ་འབྲེལ་བ་བྱས་དང་། གཞོན་སྐྱེས་མཉམ་འཁྲིད་བྱས་དང་། ག་འདྲ་ཡིན་པ་བྱས་ན་ཚང་མ་ནུས་པ་ཐོན་པ་ཐོག་ནས་ངས་བྱེད་ཐུབ་ཀྱི་ཡོད་ཟེར་ནས་ཞུ་ཡས་ཡིན། ད་ང་རང་ས་གནས་ལ་འགྲོ་བའི་སྐབས་ལ། མི་མང་མང་པོ་མཉམ་དུ་ང་འབྲེལ་བ་བྱེད་མཁན་ཅིག་ཡིན། དུས་རྒྱུན་ནས་མི་མང་མཉམ་དུ་འབྲེལ་བ་བྱེད་སྐད་ཆ་བཤད་བསྡད་མཁན་ཅིག་ཡིན། ཨ་ནི་མི་རབས་རྒན་པ་ལ་ལྷག་པར་དུ་གུས་བརྩི་ཡོད་མཁན་དང་། མི་མང་ཉམ་ཐག་དང་ཉམ་ཆུང་དང་ཡ་ང་བ་འདི་གས་ལ་སེམས་ཚོར་ཆེན་པོ་སྐྱེ་མཁན་ཅིག་ཡིན། འདི་གས་ལ་ནམ་རྒྱུན་ནས་ང་རང་གིས་རོགས་པ་བྱེད་ཡས་ཀྱི་གང་ཐུབ་ཅི་ཐུབ་བྱེད་མཁན་ཅིག་ཡིན། སོ་སོ་གྲོས་ཚོགས་འཐུས་མི་ལ་འཁོད་པ་བྱས་ན་འདི་གས་ལ་ལྷག་བསམ་རྣམ་དག་ཐོག་ནས་ནུས་པ་ཐོན་པ་ཐོག་ནས་རོགས་པ་བྱེད་ཡས་ཀྱི་ཆོད་སེམས་བརྟན་པོ་ཡོད། ད་ལན་དབུས་གཙང་མི་མང་ལ་ཨ་ནི་ང་ལ་འོས་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། ད་ལན་བསམ་བློ་མང་པོ་ཞིག་བཏང་སེམས་ཤུགས་སྐྱེད་བྱས་ཨ་ནི་དབུས་གཙང་སྤྱི་འཐུས་ལ་ལངས་པ་བྱས། འདི་ཡས་མིང་ཅིག་བྱུང་ན་བསམ་ནས་ལངས་པ་རྩ་བ་ཉིད་ནས་མེད། དྲང་པོ་དྲང་བཞག་ཡིན། སོ་སོ་བོད་མི་སྒྲིག་འཛུགས་ནང་ལ་ལས་ཀ་བྱེད་པའི་སྐབས་ལ་དྲང་པོ་དྲང་བཞག་ལྷག་བསམ་རྣམ་དག་ཉི་མ་གཅིག་ཁེ་ཕན་ལེན་བཞག་པ་དང་ཉི་མ་གཅིག་གཡོ་སྒྱུ་འཁྲབ་བཞག་པ་དང་ཉི་མ་གཅིག་མ་འོས་བྱེད་བཞག་པའི་ལས་ཀ་བྱེད་མེད། དུས་ད་ལྟ་ཡི་སྤོབས་པ་ཡོད། ལས་ཀ་བྱེད་པའི་སྐབས་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་དང་། བོད་མིའི་སྒྲིག་འཛུགས་གཏན་ལ་ཕབ་པའི་སྲིད་བྱུས་དང་བཅའ་ཁྲིམས་གོང་དུ་བཀུར་ནས་ཤར་བསྐྱོད་བྱ་མཁན་ཅིག་མ་འོངས་པར་ཤར་བསྐྱོད་བྱེད་ཀྱི་རེད། ཁྱེད་ཚོ་ཐེ་ཚོམ་སྤུ་ཙམ་གནང་དགོས་ཡ་མེད། ང་ལ་འོས་གནང་རོགས་གནང་ཟེར་ལབ་ནས་ཞུ་ཡིན། ཐུགས་རྗེ་གནང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གིས་དེ་རིང་སྐབས་18པའི་དབུས་གཙང་སྤྱི་འཐུས་སུ་བཞེངས་མཁན་མི་འགྲོ་གསར་བ་རྣམས་ཀྱི་ངོ་སྤྲོད་ཀྱི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན།